སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཝུ་ཧན་ཀོ་བིད་19འི་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་44པ་དེ་ནས་མར་སྙན་སེང་ཞུ་ཡས་ཡིན། ད་རིང་སྤྱི་ཟླ་དང་པོའི་ཚེས་28ཉིན་མོ་དེ། ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་དྲུང་གཞོན་ལས་རོགས་ཚེ་རིང་ལགས་དང་། བདེ་ལེགས་སྨན་ཁང་གི་ཨ་ནི་ཕྱི་ལུགས་སྨན་པ་བསྟན་འཛིན་རྣམ་སྒྲོན་ལགས་དང་མཉམ་པོ་བཅར་ཡོད་ཞུ་ཡས་ཡིན། དང་པོ་དེ་ད་ལྟ་དྲུང་གཞོན་ལས་རོགས་ཚེ་རིང་ལགས་ནས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཨ་ནི་ལས་ཁུངས་ནས་ཨ་ནི་དམིགས་བསལ་གྱི་ད་འཛིན་སྐྱོང་རེད། དེ་མིན་གྱི་སྔོན་འགོག་སྨན་ཁབ་དང་འབྲེལ་བའི་གི་ཨ་ནི་ལམ་སྟོན་རིགས་དེ་གའི་དེ་དེ་ནས་མར་འདུག་སེ་གནང་ཡ་རེད། ཨ་ནི་དྲུང་གཞོན་ལས་རོགས་ཚེ་རིང་ལགས་འདུག་སེ་ཕེབས་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་ཆེ། སྐུ་ཁམས་བཟང་། ཐེངས་འདིའི་ཨ་ནི་ཏོག་དབྱིབས་གཉན་རིམས་19ཛ་དྲག་ཚོགས་ཆུང་གི་ཨ་ནི་གསར་འགོད་གསལ་བསྒྲགས་གཟིགས་མཁན་དང་གསན་མཁན་ཡོངས་ལ་ཡང་ཐོག་མ་དེ་ངས་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་ལྟ་ཚང་མས་མཁྱེན་གསལ་ལྟར་ད་ལྟ་རྒྱ་གར་དབུས་གཞུང་གི་མཐུན་འགྱུར་འོག་ལ་ཡ་འདི་ཟླ་བའི་ཚེས་16ནས་ཨ་ནི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་སྔོན་ཁབ་གཉིས་འདུག་སེ་བཏོན་གནང་ཡོད་རེད། སྔོན་ཁབ་གཉིས་འདི་གི་ཨ་ནི་བེད་སྤྱོད་ཐད་ལ་ཡ་ཨ་ནི་ག་འདྲས་གནང་དགོས་ཡོད་མེད་དེའི་ཐོག་ལ་ཡ་ཤོག་ལྷེ་བཞི་བྱས་པ་གི་སུ་དང་སུ་ལ་ཡ་བརྒྱབ་རུང་བ་དང་མ་རུང་བའི་གི་ལམ་སྟོན་འདུག་སེ་བཏོན་གནང་ཡོད་རེད། ལམ་སྟོན་འདིའི་ཐད་ལ་ཡ་ད་འདི་སྔོན་ལ་ཡ་ང་ད་སྨན་པ་བརྩོན་འགྲུས་ལགས་ནས་འདུག་སེ་ངོ་སྤྲོད་གནང་བཞག་དེ་ལམ་སྟོན་འདི་གའི་ཐད་ལ་ཡིན་པ་ཡིན་ན་ཨ་ནི་ཚང་མས་གི་ཐུགས་སྣང་ཡག་པོ་གནང་རོགས་གནང་ཟེར་འདི་གཅིག་ཞུ་ཡ་ཡིན། གལ་ཆེ་གཅིག་གཞན་པ་འདི་ད་ད་ལྟ་རྒྱ་གར་དབུས་གཞུང་གིས་ད་ལྟ་ཟླ་བ་འདིའི་ཚེས་16ནས་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཏོག་དབྱིབས་གཉན་རིམས་19གི་སྔོན་ཁབ་གཉིས་ཀོ་བི་ཤིལ་དང་ཀོ་བེག་སིན་རྒྱབ་རྒྱུ་ཡི་ལས་རིམ་འདི་འགོ་བཙུགས་ཡོད་རེད། འགོ་བཙུགས་པ་ནང་བཞིན་ང་རང་ཚོ་ད་ད་ལྟ་དེ་ད་བར་དུ་ཨ་ནི་ང་རང་ཚོ་ཁྱབ་ཁོངས་བོད་རིགས་མདུན་ཐོན་ཞབས་ཞུ་བ་Frontline Workers ཁྱོན་མི་གྲངས་152ལ་ཡང་སྔོན་ཁབ་བརྒྱབ་ཐུབ་པ་བྱུང་ཤག་ཨ་ནི་དེའི་ནང་ལ་ཡང་མོན་གྷོ་རེད། ཨོ་རི་ས་རེད། མེའོ། སྦིར་དང་ཨ་ནི་རྡ་རམ་ས་ལ་ས་གནས་བཅས་ཚུད་ཡོད། དེ་ནས་ད་ད་ལྟ་ང་ཚོས་གཞན་པ་གཅིག་ཞུ་ཡས་དེ་ལ་ཡ་བོད་ཀྱི་ང་རང་ཚོ་བོད་ཀྱི་ལོ་གསར་ད་སླེབས་འགྲོ་ཡོད་པ་སོང་ཙང་ད་ལོ་ཨ་ནི་ཅིག་ལོ་འདི་ཡིན་པ་ཡིན་ན་ད་ཅིག་ནད་ཡམས་འདི་གི་རྐྱེན་པས་ཀྱི་ཛ་དྲག་གནས་སྟངས་ཅིག་ཆགས་ཡོད་དུས། དེའི་རིགས་ལ་ཡ་ཨ་ནི་གཞིས་ཆགས་ནང་ལ་ཡ་མཚན་ཚོགས་དང་ད་ག་ནང་བཞིན་གྱི་གཞས་སྣ་འཁྲབ་སྟོན་ལས་གཞི་རེད། ད་ག་ནང་བཞིན་ད་གང་ལྟར་འདུ་འཛོམས་མང་པོ་གནང་ཡ་གི་ལས་རིགས་ལས་འགུལ་རིགས་དེ་གང་ཉུང་ཉུང་ཅིག་གནང་རོགས་ཟེར་ནས་གནང་རོགས་གནང་ཟེར་ནས་འདུག་སེ་འབོད་སྐུལ་ཞུ་ཡ་ཡིན། གང་ཡིན་ཟེར་ན་ད་ད་ལྟ་འདས་པའི་གི་རྒྱལ་སྤྱི་གི་ད་ལྟ་ཏོག་དབྱིབས་གཉན་རིམས་19གི་དཀའ་ངལ་འཕྲད་རྒྱུ་གི་གནས་སྟངས་མང་པོ་ཅིག་ཡ་གཟིགས་པ་ཡིན་ན། འདི་ནང་ལོགས་ལ་ད་ད་ལྟ་ཨི་ཊ་ལི་རེད། ད་ག་ནང་བཞིན་གྱི་UK་ཨིང་ལན་འདི་གའི་ནང་ལ་ཡ་ཨ་ནི་ལོ་གསར་གྱི་སྟབས་བསྟུན་བྱས་ཨ་ནི་འདུ་འཛོམས་མང་པོ་གནང་བའི་རྐྱེན་གྱིས་ཨ་ནི་དུས་ཚོད་ཐུང་ཐུང་ཅིག་ལ་ཡ་མི་མང་པོ་ཅིག་ལ་ཡ་ནད་ཡམས་ནད་གཞི་འདི་ཕོག་ནས་ཨ་ནི་འདི་ཕོག་པ་ཙམ་མ་རེད། འདི་རྐྱེན་པས་ཀྱི་མི་མང་པོ་ཅིག་ཚེ་སྲོག་ཤོར་བའི་གི་གནས་སྟངས་དེ་འདྲའི་དཀའ་ངལ་དང་ཛ་དྲག་པོ་ཅིག་གནས་ཚུལ་བྱུང་ཡོད་རེད། དེ་ཚང་མས་མཁྱེན་གྱི་རེད་བ། དེ་ནང་བཞིན་གྱི་ད་ད་དུང་ཡིན་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་དེ་འདྲའི་དཀའ་ངལ་དེ་འདྲ་མ་འཕྲད་པའི་དེ་མ་འཕྲད་ཡོང་མ་འཕྲད་པ་བཟོ་ཡས་དེ་ང་རང་ཚང་མས་ཀྱི་མི་རེ་ངོ་རེ་ནས་དེ་ཐུགས་འགན་བཞེས་དགོས་དེ་ཧ་ཅང་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་དཔེ་བཞག་ན་ད་ལྟ་second wave ལབ་ཡས་དེ་ད་དངོས་ཡོད་ཀྱི་ད་རྒྱལ་ཁབ་ཁ་ཤས་ནང་ལ་ཡ་བྱུང་དང་འབྱུང་བཞིན་པ་ཅིག་རེད། ང་རང་ཚོ་སྤྱི་ཚོགས་ནང་ལ་ཡིན་པའི་དེ་འདྲའི་རིགས་དེ་མ་ཡོང་ཡས་དེ་ཚང་མས་ཀྱི་ཐུགས་གཟབ་གནང་ཡས་དེ་གལ་ཆེན་པོ་དཔེ་ཆགས་བསྡད་ཤག་ད་གལ་སྲིད་འདི་ལ་ཡ་འཐུས་ཤོར་ཕྱིན་པ་དང་གཟབ་གཟབ་མ་གནང་པ་ཡིན་ན་ཨ་ནི་གཞིས་ཆགས་ཆུང་ཆུང་ཅིག་ཡིན་པ་ཡིན་ན་དེའི་ནང་ལོགས་ལ་ཡ་དཀའ་ངལ་ཆེན་པོ་དེ་འདྲས་འཕྲད་སྲིད་པའི་ཉེན་ཁ་དེ་འདྲས་ཡོང་སྲིད་པ་ཅིག་རེད། འདི་གཅིག་ཞུ་ཡས་ཡིན། ཡང་གཞན་པ་གཅིག་འདི་ད་ལྟ་མི་མང་ནང་ལ་ཡ་ཕལ་ཆེར་ད་ལོ་གསར་རྐྱེན་པས་ཀྱི་སོ་སོའི་གཞིས་ཆགས་ལ་ཡ་ཕྱིར་ལོག་གནང་སྐབས་ལ་ཡ་ད་གཟབ་གཟབ་གནང་དགོས་ཡས་དེ་གལ་ཆེན་པོ་ཡིན་པ་ད་རེད། འདི་ནང་ལོགས་ནས་དམིགས་བསལ་ལམ་ཁ་ལ་ཡ་ཅིག་གི་སྔོན་འགོག་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་གི་ལམ་སྟོན་འདི་གས་དེ་དུས་རྟག་ཏུ་སེམས་ནང་ལ་ཡ་དྲན་པའི་ཐོག་ནས་ཨ་ནི་གཟབ་གཟབ་གནང་ཡས་འདི་ཐུགས་ལ་ཡ་བཞག་རོགས་གྱིས་ཟེར་ནས་འབོད་སྐུལ་ཞུ་ཡས་ཡིན། དམིགས་བསལ་གྱི་ད་ད་ལྟ་དེ་འདྲས་ཅིག་གི་འགྲུལ་བཞུད་བྱེད་པའི་སྐབས་ཡིན་པ་ཡིན་ན་ནང་ནས་མ་ཐོན་གོང་ནས་ཁ་རས་རེད། དུག་སེལ་hand sanitizer རིགས་སྔོན་ཚུད་ནས་ནི་གང་མང་མང་ཅིག་ཚུར་མཉམ་པོ་ལ་ཡ་འཁྱེར་དགོས་ཡས་དེ་གལ་ཆེན་པོ་ཡིན་པ་དང་། ད་ག་ནང་བཞིན་གྱི་ད་ཅིག་ཞལ་ལག་རིགས་དེ་ཚོ་རིགས་ཡིན་པ་ཡིན་ན་གནམ་ཐང་དང་མེ་འཁོར་འབབ་ཚུགས་ནང་ལ་ཡ་མ་མཆོད་ཡས་ཀྱི་ཐབས་ཤེས་གནང་དགོས་ཡས་དེ་གལ་ཆེན་པོ་རེད་ཤག་བྱུང་ན་སོ་སོའི་རང་གི་ཞལ་ལག་དེ་གས་ནི་ནང་ནས་ཐོན་པའི་སྐབས་ལ་ནང་རང་ནས་བཟོས་བྱས་ཨ་ནི་མཉམ་དུ་འཁྱེར་ཐུབ་ན་ནི་ཤིན་ཏུ་ལེགས་རེད་འདུག་ཟེར་འདི་གཅིག་ཞུ་ཡ་ཡིན། ཨ་ནི་མཐའ་མ་དེ་ད་ཅིག་སྔོན་འགོག་གི་ཁབ་དེ་ཐོན་ཡོད་རེད་བསམ་བྱས་ཡང་འདི་ལ་ཡ་བཞེས་བྱས་འདི་ལ་ཡ་ཨ་ནི་བསམ་བྱས་ད་འདི་ལ་ཡ་ལྷོད་ཡངས་དང་དེ་འདྲས་ཀྱི་སོ་སོའི་གི་གུ་ཡངས་བྱས་དེ་འདྲས་ མ་གནང་ན་ཡག་པོ་འདུག་ག་ཡིན་ཟེར་ན་སྔོན་འགོག་ཁབ་ཐོན་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟའི་ནད་ཡམས་འདི་དང་དཀའ་ངལ་འདི་ད་ལྟའི་ང་ཚོ་སྤྱི་ཚོགས་ནང་ལ་ཡང་གནས་བཞིན་པ་གནས་ཡོད་དུས་ཙམ་པ་ལ་ཡང་འདི་དང་འབྲེལ་བའི་གི་ད་ཅིག་དུས་རྟག་ཏུ་ཚང་མས་ཀྱི་ཨ་ནི་ཏོག་དབྱིབས་གཉན་རིམས་19གི་སྔོན་འགོག་ལམ་སྟོན་དཔེ་བཞག་ན་ལག་པ་འཁྲུ་ཡས། ཨ་ནི་མི་མི་བར་ལ་ཡ་བར་ཐག་ད་ལྟ་མི་ཊར་2ཀྱི་བར་ཐག་བཞག་ཡས་དེ་འདི་རེད། ཨ་ནི་ད་ག་ནང་བཞིན་ཁ་རས་གྱོན་ཡས་འདི། ཨ་ནི་དུས་རྟག་ཏུ་ཡ་ཕྱག་བདར་གནང་དགོས་ཡས་འདི་ང་ཚོ་ཚང་མས་ཀྱི་ད་ཅིག་ལས་འགན་ཆགས་ཀྱི་ཡོད་རེད་དེ། ཨ་ནི་རྒྱ་ཆེ་ས་ནས་ཅིག་གཟིགས་པ་ཡིན་པ་ཡིན་ན་འདི་གས་འདི་གནང་བ་ཡིན་ན་ཨ་ནི་ང་རང་ཚོ་སྤྱི་ཚོགས་ལ་ཡ་ཞབས་འདེགས་ཆེན་པོ་ཞིག་སྒྲུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཚང་མ་ལ་ཚང་མས་ཀྱི་ད་གོང་དུ་ང་ཚོའི་གི་འབོད་སྐུལ་འདི་གས་ཆ་ཚང་ལ་ཡ་ཨ་ནི་ཐུགས་ནང་ལ་ཡ་ཡག་པོ་བཞག་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། ཐུགས་རྗེ་གནང་། ཚེ་རིང་ལགས་ཐུགས་རྗེ་གནང་། དེ་ནས་ང་ཚོ་དོན་ཚན་གཉིས་པ་དེ། ནམ་རྒྱུན་ནང་བཞིན་ད་ལྟ་ང་རང་ཚོ་འདས་པའི་བདུན་ཕྲག་གཅིག་ནང་ལོགས་ལ། ཚོགས་ཆུང་གི་ལས་དོན་ཆེ་ཁག་ག་རེ་ག་རེ་གྲུབ་ཡོད་པ་དང་གྲངས་ཐོ་དེ་གའི་དེ་ནས་མར་སྙན་སེང་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་ད་རིང་ད་སྒོ་དབྱེ་ཟུར་འཇོག་དང་འབྲེལ་བའི་ཐོག་ནས་རྒྱ་གར་ནང་ལོགས་ཀྱི་ས་གནས་གྲངས་19དང་བལ་ཡུལ་ནང་ལོགས་ས་གནས་གྲངས་གཅིག་བསྡོམས་པས་ཀྱི་ཨ་ནི་སྒོ་དབྱེ་ཟུར་འཇོག་ལ་ཞུགས་བསྡད་པའི་ཁ་གྲངས་འདི་མི་362འདུག་ཆགས་ཀྱི་འདུག་དེ་ཡང་རང་ཁྱིམ་ལ་བཞུགས་མཁན་འདི་224དང་ཨ་ནི་སྒྲིག་འཛུགས་རེད། དེ་བཞིན་གྱི་ཚོགས་སྡེ་ཁག་གི་མཐུན་རྐྱེན་སྦྱར་བའི་གི་སྒོ་དབྱེ་ཟུར་འཇོག་ཁང་ལ་བཞུགས་མཁན་མི་གྲངས་འདི་138འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། གསོ་རིག་ལུས་སེམས་ནུས་གསོའི་སྨན་དེ་རྩ་བའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་བོད་མིའི་སྒྲིག་འཛུགས་དང་ཨ་ནི་བོད་ཀྱི་སྨན་རྩིས་ཁང་གི་ཐོག་ནས་རིན་མེད་ཕུལ་བའི་ཐོག་ནས་ད་ལྟ་བར་དུ་ལ་ཨ་ནི་གསོ་རིག་ལུས་སེམས་ནུས་གསོའི་སྨན་དེ་འགྲེམས་སྤེལ་ཞུས་པ་དེ་24841འདུག་ཆགས་བསྡད་ཀྱི་འདུག་དེ་ནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ད་རིང་བདུན་ཕྲག་འདི་ལ་རྩ་བའི་ནད་གཞི་ཕོག་པ་གྲངས་ཀ་ཁ་ཤས་བྱུང་ཡོད་རེད། དེ་ཚོ་ཡིན་པ་ནས་མི་བཞི་ཙམ་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ནས་སློབ་གསོ་དང་ལམ་སྟོན་དང་འདུག་འབྲེལ་བ་གནང་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ད་ལྟ་རྒྱ་གར་ནང་ལོགས་ལ་བརྟག་དཔྱད་བྱེད་ཡ་དང་དེ་ཚོ་ཅིག་འགོ་བཙུགས་པ་ནས་བྱས་ནས་རྩ་བའི་ད་རིང་གི་བདུན་ཕྲག་འདིའི་ནང་ལ་ཨ་ནི་རྒྱ་གར་ནང་ལོགས་ཀྱི་ས་གནས་གཞིས་ཆགས་ཁག་གྲངས་17། བལ་ཡུལ་ནང་ལོགས་ཀྱི་ས་གནས་གྲངས་གཅིག་བསྡོམས་པས་ཀྱི་རྒྱ་གར་ནང་ལོགས་ལ་མི་544དང་བལ་ཡུལ་ནང་ལོགས་ལ་མི་གཅིག་བྱས་བསྡོམས་པས་ཀྱི་ད་རིང་བདུན་ཕྲག་འདིའི་ནང་ལ་ཡ་ཏོག་དབྱིབས་གཉན་རིམས་19ཡོད་དང་མེད་ཀྱི་བརྟག་དཔྱད་བྱས་པའི་བོད་མི་གྲངས་འདི་545འདུག་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། དེ་ནས་ད་ལྟ་སྔོན་ཁབ་དང་འབྲེལ་བའི་ཐོག་ནས་ཚེ་རིང་ལགས་ཀྱིས་གསུངས་སོང་། ཨ་ནི་རྒྱ་གར་ནང་ལོགས་ལ་ཨ་ནི་དམིགས་བསལ་གྱི་ད་ལྟ་ཕེ་སི་དང་པོ་ལས་རིམ་དང་པོ་དེ་ནི་མདུན་ཐོན་ཕྱག་ལས་གནང་མཁན་ཟེར་ནས་རེད། མདུན་ལ་དངོས་སུ་ཞབས་ཞུ་སྒྲུབ་མཁན་སྨན་པ་སྨན་ཞབས་འཕྲོད་ལས་པ་མང་པོ་ཅིག་ཡོད་པ་དེ་ཚོ་ཡིན་པ་ཡིན་ནའི་བོད་མིའི་གཞིས་ཆགས་ཁག་ལ་ད་ལྟ་ཐོ་ཕུལ་བའི་ཐོག་ནས་ད་རིང་ད་ལྟ་བར་དུ་ལ་ད་མོན་གྷོ་ལ་ཁྱོན་མི་གྲངས་94། སྦིར་ལ་11། དེ་ནས་ཨོ་རི་ས་ཁུལ་ནས་ད་ལྟ་མདུན་ལ་ཕྱག་ལས་གནང་མཁན་མི་གྲངས་11། རྡ་རམ་ས་ལ་ཁུལ་ནས་མི་གྲངས་26། མེའོ་ནས་མི་གྲངས་10བྱས་བསྡོམས་པས་ཀྱི་མི་152ལ་འདུག་ཟེར་ནས་སྔོན་ཁབ་བརྒྱབ་ཐུབ་པ་བྱུང་ཤག་ཞུ་ཡས་ཡིན། དེ་ནས་ས་གནས་ཛ་དྲག་ཚོགས་ཆུང་གི་ཨ་ནི་སོ་སོའི་གི་ས་གནས་ཁག་གི་དཔོན་རིགས་ཐུག་ཡ་དང་དེ་ནང་བཞིན་གྱི་ད་རེས་བདུན་ཕྲག་རེ་རེ་ཚོགས་འདུ་ཚོགས་ཡ་རེད། དེ་ནང་བཞིན་གྱི་དུག་སེལ་གནང་དགོས་ཡ་དང་དེ་ཚོ་ཅིག་འབྲེལ་གཏུག་དང་ཚོགས་འདུ་དེ་ཚོ་མུ་མཐུད་ནས་འདུག་སེ་འགྲོ་བཞིན་པའི་གནས་སྟངས་འདུག་ཆགས་འདུག་ཞུ་ཡ་ཡིན། ད་དེ་ནས་དོན་ཚན་གསུམ་པ་དེ་རྩ་བའི་ད་ལྟ་བདུན་ཕྲག་གཅིག་ནང་ལོགས་ལ་ཨ་ནི་ནད་གཞི་ཕོག་པའི་གྲངས་ཀ་དེ་དེ་ནས་མར་སྙན་སེང་ཞུ་བ། ད་རིང་བདུན་ཕྲག་ཆ་བཞག་པ་ཡིན་ན་བོད་མི་གྲངས་ལྔ་འདུག་བྱུང་བསྡད་ཤག་ཨ་ནི་ཞིབ་ཕྲ་སྤོན་ཊོ་གཞིས་ཆགས་ནས་གཅིག་རྡ་རམ་ས་ལ་ནས་གཅིག་མེན་པཊ་ནས་གཅིག་སྦེལ་ཀོབ་ནས་གཅིག་བདེ་སྐྱིད་གླིང་ནས་གཅིག་བཅས་མི་ལྔ་འདུག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ནས་སྐྱེས་པ་གྲངས་བཞི་དང་བུད་མེད་གྲངས་གཅིག་ལོ་ན་མཐོ་ཤོས་དེ་43དང་ལོ་ན་ཆུང་ཤོས་དེ་25འདུག་ཆགས་བསྡད་ཀྱི་འདུག་དེ་ནང་ལོགས་ནས་ནད་རྟགས་ཡོད་པ་དེ་མི་གྲངས་གཉིས་དང་ནད་རྟགས་དམིགས་བསལ་མེད་པ་མི་གྲངས་གསུམ་འདུག་ཆགས་བསྡད་ཀྱི་འདུག་སྟབས་མ་ལེགས་པ་གཅིག་ལ་ད་རིང་བདུན་ཕྲག་འདིའི་ནང་ལ་འདས་གྲོངས་སོང་བ་མི་གྲངས་གཅིག་དེ་ཡང་སྤོན་ཊོ་གཞིས་ཆགས་ནས་བུད་མེད་རང་ལོ་69སོན་པ་གཅིག་ལ་རྩ་བའི་ཁྲག་ཤེད་ཀྱི་ནད་གཞི་ཡང་འདུག་དེ་ཡིན་དུས་ག་ནས་ནད་གཞི་འདིའི་རྐྱེན་གྱིས་འདས་གྲོངས་སོང་བ་དེ་མི་གཅིག་ཆགས་བསྡད་འདུག་ཞུ་ཡ་ཡིན། ད་དེ་ནས་ང་ཚོ་ཁྱོན་བསྡོམས་པའི་གི་ད་རྒྱ་གར་དང་བལ་ཡུལ་ནང་ལོགས་ལ་ད་ལྟ་བར་དུ་ལ་ནད་གཞི་ཕོག་པའི་བོད་མི་གྲངས་དེ་མི་གྲངས་1495། འདི་ནས་དྲག་སྐྱེད་སོང་བ་དེ་མི་གྲངས་1440། འདས་གྲོངས་སོང་བ་དེ་མི་གྲངས་38དང་ད་ལྟ་ནད་མནར་བཞིན་པ་མི་གྲངས་འདི་མི་17དུ་ཆགས་བསྡད་ཡོད་འདུག་ཞུ་ཡ་ཡིན། དེ་ནས་ད་ལྟ་དོན་ཚན་མཐའ་མ་འདི་ད་མི་མང་ལ་ཐུགས་སྣང་ལམ་སྟོན་བྱས་ནས་འདི་ནས་མར་ཞུ་བསྡད་ཀྱི་ཡོད་རེད། འདི་ཡིན་པ་ཡིན་ནའི་རྩ་བའི་ད་ལྟ་འཛིན་སྐྱོང་ངོས་ནས་འདི་ནས་མར་ཅིག་སྔོན་ཁབ་དང་འབྲེལ་བ་རེད། དེ་བཞིན་གྱི་ལོ་གསར་ད་སླེབས་ལ་ཉེ་བའི་ལོ་གསར་ལ་ནི་ཡང་དེ་བྱེད་ཕྱོགས་རེད། དེ་བཞིན་གྱི་ལའང་འདི་འཛིན་སྐྱོང་གི་ཐོག་ནས་ད་ལྟ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་རེད། རྩ་བའི་ད་ལྟ་རྒྱ་གར་ནང་ལོགས་འདྲ་བོ་ཆ་བཞག་པ་ཡིན་ན་2020གི་སྤྱི་ཟླ་དང་པོའི་ཚེས་30ལ་ནད་པ་ཐོག་མ་དེ་བྱུང་བ་ད་ལྟ་གསར་འགྱུར་ནང་དུ་ཐོན་པ་ནས་བྱས་ནས་ད་ཕལ་ཆེར་ལོ་གཅིག་འདྲ་ཅིག་འཁོར་འགྲོ་གི་རེད། དེ་ཡིན་ནའི་རྒྱ་གར་ནང་ལོགས་ལ་ཁྱོན་ད་ལྟ་བར་དུ་ལ་ད་འདས་པའི་ལོ་གཅིག་ནང་ལོགས་ལ་མི་ས་ཡ་ 10་ལྷག་འདུག་བརྒལ་འགྲོ་གི་འདུག་ཡིན་ནའི་གི་ད་ད་ལྟ་རྒྱ་གར་ནང་ལོགས་ཀྱི་དྲག་སྐྱེད་ཀྱི་ཚད་གཞི་དེ་ད་དུང་ཡིན་པ་ཡིན་ནའི་ཚད་མཐོ་པོ་བརྒྱ་ཆ་96་དང་ཚེག་94་བྱས། འདས་གྲོངས་སོང་བ་གི་ཚད་གཞི་དེ་ཨ་ནི་བརྒྱ་ཆ་1་དང་ཚེག་50་འདུག་རེད་ཤག་ཨ་ནི་ད་ལྟའི་ཆ་ལ་ད་རྒྱ་གར་ནང་ལོགས་ལ་ནད་མནར་བཞིན་པ་དེ་འབུམ་གཅིག་དང་སྟོང་ཕྲག་73་འདུག་འགྲོ་བསྡད་ཀྱི་འདུག་ཨ་ནི་གཅིག་འདས་པའི་ཆུ་ཚོད་24་ནང་ལོགས་ལ་ད་ནད་གཞི་གསར་པ་ཕོག་པ་མི་གྲངས་དེ་ཡིན་པ་ཡིན་ན་11666་བྱས་ནས་གང་ལྟར་རྒྱ་གར་ནང་ལོགས་ལ་འདས་པའི་ཟླ་བ་གཉིས་ཙམ་བྱས་ནས་ཨ་ནི་ནད་གཞི་ཕོག་ཡ་གྲངས་ཀ་དེ་ཏོག་ཙམ་མར་ཆག་འགྲོ་གི་འདུག་དེ་གནས་ཚུལ་བཟང་ང་ཅིག་རེད་ཤག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་རྩ་བའི་གི་ད་ལྟ་ཉེ་བའི་ཆར་ལ་UK་དང་སའུ་ཐ་ཨ་ཧྥི་རི་ཀ་ནས་ཨ་ནི་ཡང་གཉན་སྲིན་གྱི་ངོ་བོ་འགྱུར་བྱས། ཨ་ནི་ཅིག་རྣམ་པ་འགྱུར་བ་ལ་བརྟེན་ནས་ཀྱི་ཨ་ནི་ཅིག་མི་ལ་ནད་གཞི་ཕོག་ཡག་གི་ད་ལྟ་གྲངས་དེ་ཚོ་ཡིན་ནའི་མྱུར་པོ་ཡོད་དུས་ཀ་ནས་དེ་ཚོའི་UK་ནས་ཐོན་པའི་གི་ཨ་ནི་ད་ལྟ་ཀོ་བིད་19་གི་གཉན་སྲིན་ངོ་བོ་འགྱུར་བ་དེ་ད་ཅིག་རྒྱལ་ཁབ་ཁྱོན་རྒྱལ་ཁབ་70་ཙམ་ཅིག་ལ་ཨ་ནི་ཁྱབ་གདལ་ཕྱིན་ཤག་དེ་ཡིན་པ་ནི་སའུ་ཐ་ཨ་ཧྥི་རི་ཀ་གི་ཆ་བཞག་པ་ཡིན་ན་རྒྱལ་ཁབ་31་ཙམ་ལ་ཨ་ནི་ད་ལྟ་གཉན་སྲིན་ངོ་བོ་འགྱུར་བ་དེ་ཁྱབ་གདལ་དུ་ཕྱིན་ཤག་ད་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ཨ་ནི་ད་ལྟ་UK་ནས་ད་ལྟ་ངོ་བོ་འགྱུར་བསྡད་པའི་གཉན་སྲིན་ཕོག་པ་མི་གྲངས་འདི་153་དུ་ཆགས་བསྡད་ཀྱི་འདུག་ཞུ་ཡས་ཡིན། ཨ་ནི་ད་དམིགས་བསལ་གྱི་ད་རྒྱ་གར་ནང་ལོགས་ལ་ཁ་སང་སྤྱི་ཟླ་དང་པོའི་ཚེས་16་ནས་ཨ་ནི་སྔོན་འགོག་ཏོག་དབྱིབས་གཉན་རིམས་19་གི་སྔོན་འགོག་སྨན་ཁབ་དེ་བརྒྱབ་ཡས་འགོ་བཙུགས་བྱས། ད་ལྟ་བར་དུ་ལ་བརྒྱབ་ཟིན་པ་འདི་མི་གྲངས་འབུམ་23་དང་སྟོང་ཕྲག་55་དང་979་བྱས་ནས་རྒྱ་གར་གྱི་ད་ལྟ་གཞུང་འབྲེལ་དྲ་རྒྱ་རེད། དེ་ནང་བཞིན་གྱི་གཞུང་འབྲེལ་གསར་འགྱུར་ཁག་ནས་འོ་དེ་ནས་མར་འདུག་གསུངས་གནང་གི་འདུག་དེ་ཡིན་པ་ཡིན་ནའི་ཨ་ནི་ཅིག་ཏོག་དབྱིབས་སྔོན་འགོག་སྨན་ཁབ་བརྒྱབ་པ་ལས་ཨ་ནི་ཅིག་དམིགས་བསལ་གྱི་ཅིག་གི་དེའི་གི་གཟུགས་པོ་འཕྲོད་མ་འཕྲོད་དང་དེ་འདྲའི་བྱུང་བའི་རྐྱེན་གྱིས་ད་མི་གྲངས་16་ཙམ་ཅིག་སྨན་ཁང་ལ་བསྙལ་དགོས་ཡ་བྱུང་ཤག་དེ་ཡིན་པ་ཡིན་ནའི་བརྒྱ་ཆ་ལ་བརྩི་དགོས་པ་ཡིན་ན་དཔེ་མི་སྲིད་ཀྱི་ད་ལྟ་ཆུང་ཆུང་རེད། མི་འབུམ་23་ལྷག་ལ་བརྒྱབ་པ་དེའི་གི་བརྒྱ་ཆ་ལ་ཚད་བསྐོར་བ་ཡིན་ན་ཀླད་ཀོར་ཚེག་ཀླད་ཀོར་ཀླད་ཀོར་ཀླད་ཀོར་7་བྱས་དཔེ་མི་སྲིད་ཀྱི་ཆུང་ཆུང་རེད། ཨ་ནི་སྤྱིར་བཏང་ནས་ད་སྔོན་ཁབ་ག་རེ་ཡིན་ནའི་ད་ལྟ་ད་རིང་རེད། བདུན་ཕྲག་སྔོན་མ་ལ་འདུག་ཟིན་ནས་འགྲེལ་བཤད་ཞུས་པ་གཞིར་བཟུང་གིས། སྔོན་འགོག་སྨན་ཁབ་གང་དང་ག་རེ་ཡིན་པ་ཡིན་ནའི་བརྒྱབ་ཚར་བའི་རྗེས་ལ་ནི་གཅིག་གི་ཚ་བ་འཕར་ཡ། གྲང་ཤུམ་རྒྱག་ཡ། རུ་སུག་རྒྱག་ཡ་དང་དེ་ཚོ་གཅིག་ནམ་རྒྱུན་གྱི་རྩ་བའི་སྔོན་ཁབ་ག་རེ་ཡིན་པ་ཡིན་ནའི་དེ་འདྲའི་བྱུང་བསྡད་ཀྱི་ཡོད་རེད། ད་ཡིན་ནའི་གི་གཅིག་གི་སྔོན་འགོག་སྨན་ཁབ་འདི་བརྒྱབ་པའི་སྐབས་སུ་ལ་ནི་ཡང་གཅིག་ཐུགས་སྣང་གནང་དགོས་ཡ་དང་དམིགས་བསལ་གྱི་ད་ཡང་ནད་གཞི་མང་པོ་ཡོད་པ་ཁྲག་ཤེད་དང་གཅིན་སྙི་དང་དེ་འདྲའི་གི་ད་ནད་གཞི་མང་པོ་གདོང་བསྡད་རྒྱུ་མི་དེ་ཚོ་དམིགས་བསལ་གྱི་གཟབ་གཟབ་གནང་དགོས་ཡ་དང་། ཨ་ནི་དེ་ནང་བཞིན་གྱི་ད་ལམ་སྟོན་ནང་ལ་ཁ་སང་ད་ལྟ་ཌོག་ཊར་བརྩོན་འགྲུས་ལགས་གསུངས་པ་ནང་བཞིན་རེད། དེ་གས་དེ་ཡང་གཅིག་མ་འཕྲོད་པ་དང་ཨེ་ལར་ཇི་དང་དེ་ཚོ་ཡོད་པ་ཡིན་ན་སོ་སོའི་ངོས་ནས་འདུག་གཟབ་གཟབ་གནང་ཡ་རེད། ཨ་ནི་བུད་མེད་སྦྲུམ་མ་ཡིན་པ་ཡིན་ནའི་རེད། ཨ་ནི་ཡང་སྤུ་གུ་ཆུང་ཆུང་ལ་འོ་མ་སྤྲད་མཁན་དང་དེ་འདྲས་ཡིན་པ་ཡིན་ན་དམིགས་བསལ་གྱི་ད་རིང་ཏོག་དབྱིབས་གཉན་རིམས་19་དེ་མ་བརྒྱབ་ན་ཡག་པའི་དེ་འདྲའི་ལམ་སྟོན་ཕེབས་ཡོད་རེད། དེ་ཚོ་གཅིག་ཞུས་པ་རེད། ད་ད་ལྟ་དམིགས་བསལ་གྱི་ད་ཅིག་ང་རང་ཚོ་གི་སྔོན་འགོག་སྨན་ཁབ་ལམ་སྟོན་འདི་ཚོའི་སྒང་ལ་ཡང་ཅིག་ང་རང་ཚོ་བོད་ཀྱི་གསོ་བ་རིག་པའི་ཐོག་ནས་ཡིན་པ་ཡིན་ནའི་གི་ཟས་དང་སྤྱོད་ལམ་འདི་ཚོ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་དུས་ག་ནས་ཟས་སྤྱོད་ཀྱི་ཐོག་ནས་ཡང་ཐུགས་སྣང་གནང་དགོས་ཡ་ཁ་ཤས་འདྲ་བོ་ཆགས་བསྡད་ཀྱི་འདུག་འདི་ཚོ་ཡིན་པ་ཡིན་ན་རྩ་བའི་ཅིག་སྔོན་འགོག་སྨན་ཁབ་བརྒྱབ་པའི་ཉིན་མོ་དེ་ལ་ཡང་སོ་སོའི་ངོས་ནས་ཅིག་གི་གྲོད་ཁོག་སྟོང་པ། གྲོད་ཁོག་སྟོང་པ་དེ་འདྲས་བསྡད་པ་མ་ཡིན་པ། ཨ་ནི་ཡང་ཅིག་སྨྱུང་གནས་ལ་ཞུགས་པ་དེ་འདྲས་མ་ཡིན་པ། ཨ་ནི་དམིགས་བསལ་གྱི་ད་མཚན་མཚན་གང་ཡང་མཚན་ལས་ལ་ཕྱིན་བྱས་ལས་ཀ་མང་པོའི་རྐྱེན་གྱིས་ད་མཚན་ལ་གཉིད་ཡག་པོ་མེད་པ་དང་དེ་འདྲས་ཀྱི་སྤྱོད་ལམ་དེ་ཚོ་ཅིག་གནང་རྒྱུ་མི་འདུག་ཡང་མཚམས་རེ་ང་ཚོ་སྔོན་འགོག་སྨན་ཁབ་བརྒྱབ་པའི་སྐབས་སུ་ལ་ཡང་བང་རིང་པོ་བྱས་མར་བསྒྲིགས། བང་བསྒྲིགས་ནས་སྒུག་ཞོག་པའི་རིང་ལ་ཡང་སྔོན་འགོག་སྨན་ཁབ་བརྒྱབ་པའི་སྐབས་སུ་ལ་ཡང་སོ་སོ་གྲོད་ཁོག་སྟོང་པ་དང་དེ་འདྲས་འཁེལ་བ་ཡིན་ན་ཏོག་ཙམ་ཉེན་ཁ་འགྲོ་འདུག་དེ་ཡིན་དུས་ཀ་ནས་ཨ་ནི་ཡང་ཅིག་སོ་སོའི་ངོས་ནས་ད་ཟས་རེད། ཤིང་ཏོག་རེད། ཅིག་གི་བཅུད་ལྡན་གྱི་ཟས་དང་བཏུང་བ་དེ་ཚོ་འཐུང་ཡས་དེ་ཚོ་ཡག་པོ་ཞིག་འཐུང་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ཡང་དེ་ཚོའི་ནང་ནས་ཅིག་གི་སྔོན་འགོག་སྨན་ཁབ་མ་བརྒྱབ་གོང་ནས་ཡང་ཁ་ཤས་ས་ལ་ཡང་ཇ་གར་པོ་ཞེ་པོ་དེ་འདྲ་འཐུང་ཡ་རེད། ཇ་ཐང་ནག་པོ་གར་པོ་དེ་འདྲ་རེད། ཀོ་ཧྥི་ཅིག་གར་པོ་དེ་འདྲ་རེད། དེ་བཞིན་གྱི་ད་དམིགས་བསལ་མྱོས་རྫས་དང་ད་དེ་འདྲས་ད་ཕལ་ཆེར་ཆང་རག་དང་མྱོས་རྫས་དེ་ཚོ་ད་འཐུང་གི་མ་རེད། ཡིན་ནའི་གི་བཏུང་བའི་རིགས་ཡིན་པ་ཡིན་ནའི་དེ་ཚོ་ཅིག་ཡང་ཐུགས་སྣང་གནང་དགོས་ཡ་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ང་ཚོ་གསོ་བ་རིག་པའི་གཞུང་ནས་ཆ་བཞག་པ་ཡིན་ན་རླུང་འཕེལ་ཡག་གི་ཟས་ལབ་དགོས་རེད། ཟས་བསིལ་པོ་དང་གྲང་མོ་དང་ཡང་བ་དེ་ཚོ་ཨ་ནི་ཅིག་བསྟེན་ཡག་དེ་ཚོ་འཛེམ་དགོས་འདུག་དམིགས་བསལ་གྱི་ད་ཕག་ཤ་རེད། ར་ཤ་རེད། དེ་ནང་བཞིན་གྱི་ཚལ་ཁག་ཏིག་དེ་འདྲས་རེད། གཡེར་མ་ཤུགས་ཆེན་པོ་ཡོད་པའི་ཞལ་ལག་དང་དེ་ཚོ་ཅིག་ཟས་སྤྱོད་ཀྱི་ཆ་ནས་རླུང་འཕེལ་བའི་རང་བཞིན་ཡིན་དུས་དེ་ཚོ་ཅིག་ཡང་ཐུགས་སྣང་ཁབ་བརྒྱབ་པའི་ཉིན་མོ་དེ་ལ་དམིགས་བསལ་གྱི་དེ་ཚོ་མ་བསྟེན་ན་ཡག་པོ་འདུག་ཟེར་ནས་འདི་ཞུ་ཡས་ཡིན། ཨ་ནི་ཅིག་རྩ་བའི་ད་ལྟ་ང་ཚོ་རླུང་འཕེལ་ཡག་གི་ཟས་དང་སྤྱོད་ལམ་ཅིག་ནང་ལོགས་ལ་ཡང་སོ་སོ་ ད་ལྟ་སྔོན་འགོག་མ་བརྒྱབ་གོང་ནས་ཉི་མ་གཅིག་གཉིས་སྔོན་ནས་གྲོད་ཁོག་ཤུགས་ཆེན་པོ་བཤལ་བསྡད་པ་དང་ཡང་སྐྱུག་པ་མང་པོ་སྐྱུག་བསྡད་པ་དང་དེ་འདྲས་བྱས་པ་ཡིན་ན་ཨ་ནི་གཟུགས་པོ་འཁྲུ་བསྡད་བསྡད་ཡོད་རེད། དེ་ཚོའི་སྐབས་སུ་རླུང་འཕེལ་བའི་གི་དུས་ཚོད་ཡིན་དུས་ག་ནས་དེ་ཚོའི་སྐབས་སུ་ལ་ཨ་ནི་ཡང་ཅིག་མ་བརྒྱབ་ན་ཏོག་ཙམ་ཅིག་ཐུགས་སྣང་གནང་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་ད་ལྟ་གཅིག་གི་ཏོག་དབྱིབས་གཉན་རིམས་19་དང་འབྲེལ་བའི་ཐོག་ནས་ད་ཟུར་ཕོག་དང་འབྲེལ་བའི་ཐོག་ནས་གནས་ཚུལ་རེད། གསར་འགྱུར་དང་ད་ལྟ་སྐད་འཕྲིན་དང་དེ་འདྲའི་མང་པོ་ཅིག་ནས་ད་དེ་འདྲའི་གནས་ཚུལ་ཁུངས་ལྡན་ཡིན་པ་དང་མིན་པ་དང་མང་པོ་ཞིག་ཐོན་བསྡད་ཀྱི་ཡོད་རེད། དེ་ཚོ་ཡིན་པ་ཡིན་ནའི་ཁུངས་ལྡན་གྱི་གནས་ཚུལ་རེད། གཞུང་འབྲེལ་གྱི་གནས་ཚུལ་རེད། དེ་ཡང་གནས་ཚུལ་ཐོན་པ་ཙམ་མ་ཡིན་པ་དེའི་གི་ཡང་སྔོན་འགོག་སྨན་ཁབ་བརྒྱབ་པ་ལས་འདས་གྲོངས་སོང་བ་ཡིན་དང་མིན་དང་དེ་གའི་ཆ་ཚང་ཅིག་ཡང་ཞིབ་འཇུག་བྱས་པའི་གི་སྙན་ཐོ་དེ་ཚོ་ལ་གཞི་བཅོལ་བའི་ཐོག་ནས་ཨ་ནི་ཡང་ཅིག་དགོངས་པ་བཞེས་ན་ཡག་པོ་འདུག་མང་པོ་ཅིག་གིས་ཡང་སྔོན་འགོག་བརྒྱབ་པ་ལ་བརྟེན་ནས་འདས་གྲོངས་ཕྱིན་བཞག་ཟེར་ནས་ལམ་སང་གསར་འགྱུར་ཐོན་པ་དང་དེ་འདྲས་བྱེད་དུས་ག་ནས་ད་མི་མང་པོ་གི་སེམས་པ་ལ་ཞེད་སྣང་དང་དངངས་སྐྲག་ཅིག་ད་ལྟ་སྤྱིར་བཏང་ནད་ཡམས་འདིའི་གི་དངངས་སྐྲག་ཡོད་པའི་སྒང་ལ་ཡང་སྔོན་འགོག་སྨན་ཁབ་འདི་ཐོན་པ་ལས་ཡང་དེ་འདྲས་བྱུང་གི་འདུག་ལབ་ནས་དངངས་སྐྲག་དེ་འདྲས་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ནའི་ཁུངས་ལྡན་གྱི་གནས་ཚུལ་དང་གཅིག་ཨ་ནི་དམིགས་བསལ་གྱི་དེ་ཚོ་གཅིག་རྒྱུ་རྐྱེན་ག་རེ་བྱས་ནས་ཐོན་འདུག་དེ་གའི་ཆ་ཚང་ཞིབ་འཇུག་བྱས་པའི་གི་རྗེས་ལ་ཨ་ནི་མཐའ་མའི་གི་དེ་གའི་སྡོམ་དེ་གའི་དེ་ཨ་ནི་ཅིག་མཁྱེན་རྟོགས་ཡོང་ན་ཡག་པོ་འདུག་ཞུ་ཡ་ཡིན། ཨ་ནི་དེ་ནས་རྩ་བའི་ད་ལྟ་ང་ཚོ་དེ་ནས་ཞུས་པ་ཡིན་ན། སྡོམ་བརྒྱབ་ནས་ཞུས་པ་ཡིན་ན་སྔོན་འགོག་སྨན་ཁབ་དེ་ཨ་ནི་ཡང་གཅིག་སོ་སོ་ལུས་ཟུངས་ཞན་པོ་ཟེར་ལབ་དགོས་ར། ཟུངས་ཟད་པ་ཟེར་ནི་རེད། དཔེ་སྐྱོ་པོ་དེ་འདྲ་རེད། ཡང་རྒན་གོག་དང་གཅོང་སྒེར་དེ་འདྲ་ཡོད་རེད་བ། དེ་ཚོ་བྱས་ཨ་ནི་དམིགས་བསལ་གྱི་ད་ལྟ་ན་ཚ་མང་པོ་ཡོད་པ། ཨ་ནི་ཡང་དམིགས་བསལ་གྱི་ད་ལྟ་ཁྲག་ཤེད་ཀྱི་ཚད་མཐོ་པོ་ཡོད་པ་དང་གཅིན་སྙི་གི་ཚད་མཐོ་པོའམ་ཡང་མིན་ན་དམའ་པོ་ཞེ་པོ་ཡོད་པ་དང་དེ་ཚོ་ཡིན་པ་ཡིན་ནའི་སྔོན་འགོག་སྨན་ཁབ་མ་བརྒྱབ་གོང་ནས་སོ་སོའི་གི་ད་སྨན་པ་ལ་བསྟེན་གཏུགས་བྱས་པའི་ཐོག་ནས་སྔོན་འགོག་སྨན་ཁབ་བརྒྱབ་ན་འགྲིག་དང་མ་འགྲིག་དང་དེ་ཚོ་གཅིག་ལམ་སྟོན་ཞུ་ཡས་རེད། ཨ་ནི་ཡང་ཞོགས་ཀས་དེ་ལ་དེའི་གི་ཚད་གཞི་དེ་ཚོ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་ད་ཁྲག་ཤེད་ཀྱི་ན་ཚ་ཡོད་པ་དེ་ཚོ་ཡིན་པ་ཡིན་ན་ཡང་ཏོག་ཙམ་ཅིག་མཚམས་རེ་སྔོན་འགོག་ཁྲག་ཤེད་ཚད་མཐོ་པོ་ཡོད་པའི་སྐབས་སུ་བརྒྱབ་པ་ཡིན་ན་ཡང་ཏོག་ཙམ་མ་བདེ་བ་ཆགས་ཡ་དང་ཨ་ནི་དེ་འདྲའི་གི་དཀའ་ངལ་ཡོང་བསྡད་ཀྱི་འདུག་དེ་ཡིན་པ་ཡིན་ནའི་ད་སྡོམ་བརྒྱབ་ནས་ཞུས་པ་ཡིན་ན་ང་རང་ཚོ་གི་གཟུགས་པོ་འདི་དང་སེམས་པ་གུ་ཡངས་པོ་དོགས་པ་དང་རྣམ་རྟོག་དང་དེ་འདྲའི་མང་པོ་བྱས་པ་ཡིན་ན་ཨ་ནི་ཡང་དམིགས་བསལ་གྱི་ད་རིང་གི་ད་ནད་ཡམས་ཀྱི་དུས་ཚོད་རེད། ཨ་ནི་ཡང་སྔོན་འགོག་སྨན་ཁབ་དང་དེ་ཚོ་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་གུ་ཡངས་པོ་བྱེད་ཡ་དང་ཨ་ནི་ལུས་པོའི་གི་ཆ་ནས་ད་ད་ལྟ་གཉན་རིམས་19་དེ་ལ་ཨ་ནི་ད་ཨི་མིའུ་ནི་ཊི་ལབ་དུས་ག་ནས་ལུས་ཟུངས་ད་ལྟ་ནད་འགོག་གི་སྲུང་སྐྱོབ་ཀྱི་སོ་སོའི་ངོས་ནས་ད་ཞལ་ལག་ཡག་པོ་མཆོད་ཡ་དང་སེམས་པ་སྐྱིད་པོ་བྱེད་ཡ་དང་གཉིད་དེ་ཚོ་དུས་ཐོག་ཁུག་ཡ་དེ་ཚོ་གཅིག་ཨ་ནི་ནད་འགོག་སྲུང་སྐྱོབ་ཀྱི་ད་ལག་ཆ་ཡོད་ན་མེད་ན་རེད། དེ་ཚོ་ཡིན་པ་ཡིན་ནའི་སོ་སོའི་ཐུགས་ལ་འཇགས་རོགས་གནང་། ཨ་ནི་ད་ལྟ་སྔོན་འགོག་གི་ཐབས་ལམ་འདི་རྩ་བའི་ད་ལྟ་སྔོན་འགོག་སྨན་ཁབ་སླེབས་ཡོད་རེད། དེ་ཡིན་ནའི་གི་ཐབས་ལམ་དེ་ཚོ་གཅིག་ད་དུང་ཡིན་ནའི་ང་ཚོའི་གི་ད་ནད་གཞི་འདི་ནད་ཡམས་འདི་རྩ་མེད་མ་འགྲོ་བར་དུ་བ་ལ་ང་ཚོས་གི་མུ་མཐུད་ནས་འདུག་ཟེར་ནས་བསྟེན་དགོས་ཡ་གལ་ཆེན་པོ་ཆགས་ཀྱི་འདུག་ཟེར་ནས་ཞུ་ཡ་ཡིན། དེ་ནས་ད་ལྟ་མཐའ་མ་འདི་ལ་ཌོག་ཊར་རྣམ་སྒྲོན་ལགས་ནས་ང་ཚོ་ཡང་དམིགས་བསལ་གྱི་དེ་ནས་མར་ལམ་སྟོན་གནང་དགོས་ཡ་དེ་ཚོ་གཅིག་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཐོག་མར་ཞུ་ཡས་དེ་ལ་རྒྱ་གར་ནང་ལོགས་ལ་ཨ་ནི་ཏོག་དབྱིབས་གཉན་རིམས་ཀྱི་ད་ཅིག་སྔོན་འགོག་ཁབ་འདི་ད་སྤྱི་ཟླ་དང་པོ་གི་ཚེས་གྲངས་16་ནས་འདུག་མར་འགོ་བཙུགས་ནས་ད་ད་ལྟ་ཆ་ལ་མི་འབུམ་གསུམ་ལྷག་ལ་འདུག་ཁབ་འདི་ད་འདུག་རག་ཡོད་རེད། འདི་ནང་ལོགས་ལ་ད་གཙོ་བོ་འདི་ད་ལྟ་ཅིག་གཉན་རིམས་ད་ན་ཚ་འདིའི་ཐོག་ལ་ཅིག་མདུན་ལ་ལས་ཀ་བྱེད་མཁན་རེད། ད་ཕྲོན་ཊི་ལའིན་ཝོར་ཀར་འདི་ཚོ་ལ་ཨ་ནི་སྨན་ཁང་ལས་བྱེད་ཁག་འདི་ཚོ་ལ་རག་ཡོད་རེད། ད་འདི་དང་འབྲེལ་བའི་ད་སྔོན་འགོག་ཁབ་དང་འབྲེལ་བའི་ད་སྤྱི་ཚོགས་དྲ་རྒྱ་འདི་ཚོ་ནང་ལོགས་ལ་ཨ་ནི་ཅིག་གནས་ཚུལ་ད་བདེན་པ་མེད་པའི་མང་པོ་ཅིག་ཨ་ནི་འདུག་བཀྲམ་བསྡད་ཡོད་ས་རེད། ད་ཕེག་ནིའུ་སི་ལབ་ར་འདི་ཚོ་ཨ་ནི་བསམ་བློ་ཡག་པོ་མ་བཏང་བ་བྱས་ཨ་ནི་འདི་ཚོ་ཚང་མ་ལ་ཨ་ནི་བདེན་པ་བརྩིས་ནས་ཉན་བསྡད་ན་ཨ་ནི་སོ་སོ་ཅིག་ཨ་ནི་མགོ་འཁྲུག་ཡ་དང་ཨ་ནི་ག་ལབ་རེད་ཅིག་དངངས་སྐྲག་ཐོས་པ་འདུག་སྐྱེ་གི་ཨ་ནི་ཉེན་ཁ་ཆེན་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཙམ་པ་ད་སོ་སོ་ལུང་པ་གི་ཅིག་ཨ་ནི་གཞུང་གི་ད་འཕྲོད་བསྟེན་ལས་ཁུངས་ཀྱི་ཅིག་ད་གསལ་བསྒྲགས་ག་རེ་སྤེལ་ཡོད་ནའི་འདི་ལ་ཨ་ནི་གཞི་བཞག་ནས་ཨ་ནི་སོ་སོ་ངོས་ནས་ད་ཅིག་སྔོན་འགོག་ཁབ་འདི་རྒྱག་དགོས་རེད་མ་རེད་འདི་ཚོ་གི་ཨ་ནི་ཅིག་ཐག་གཅོད་འདི་ཨ་ནི་བྱེད་དགོས་ཡ་ཅིག་རེད་ཤག་ད་འདི་ནི་དཔེར་ན་ཆ་བཞག་ན་ང་ཚོ་གི་འདི་སྔོན་ད་ཟླ་བ་ཁ་ཤས་སྔོན་ལ་གཞིས་ཆགས་ཁག་ལ་འདུག་ད་ནི་དཀའ་ངལ་ཆེན་པོ་ནད་ཡམས་འདི་ཐོག་ནས་དཀའ་ངལ་ཆེན་པོ་འཕྲད་པའི་སྐབས་སུ་ཨ་ནི་མི་མང་པོ་ཅིག་ད་ང་ཚོ་བརྟག་དཔྱད་བྱེད་གར་འགྲོ་དུས་ཙམ་པ་ཨ་ནི་མང་པོ་ཅིག་བརྟག་དཔྱད་བྱེད་ཀྱི་མེད་ལབ་ཀྱི་འདུག་ཨ་ནི་རྒྱུ་མཚན་སྐད་ཆ་དྲིས་དུས་ཙམ་པ་ཨ་ནི་ད་སྤྱི་ཚོགས་ནང་ལོགས་འདུག་དྲ་རྒྱ་ནང་ལོགས་ལ་ཨོ་ཁབ་འདི་བརྒྱབ་ན་སོ་རི་དགོངས་དག་འདི་ཧ་ད་བརྟག་དཔྱད་འདི་བྱེད་ན་ཨ་ནི་ཏག་ཏག་ཨ་ནི་ གྲུབ་འབྲས་དེ་ཏག་ཏག་མ་རེད། ཨ་ནི་ན་ཚ་མེད་ནས་ཀྱི་ཨོ་ན་ཚ་འདུག་ལབ་ནས་ཨ་ནི་མང་པོ་ཅིག་ཨ་ནི་འདུག་བསམ་ནས་ད་འདུག་ཞེད་སྣང་གི་རྐྱེན་གྱིས་ད་འདུག་བརྟག་དཔྱད་སྐོར་བྱེད་ག་ཡོང་མི་འདུག་དེ་འདྲ་ཡིན་དུས་ཙམ་པ་ད་ཅིག་གལ་སྲིད་རོགས་པ་བྱེད་ག་འགྲོ་ནས་ཀྱི་ཨ་ནི་བྱེད་དཔེ་ཁག་པོ་ཆགས་ཀྱི་འདུག་ཨ་ནི་ད་ཧ་ད་ད་དེ་ནང་བཞིན་ད་ལྟ་དུས་ཚོད་དེ་ལ་ཡང་ཅིག་རྒྱ་གར་ནང་ལོགས་ལ་ཨ་ནི་སྔོན་འགོག་གི་ཁབ་ད་འདུག་ཞིབ་འཇུག་མང་པོ་བྱས་ནས་ཨ་ནི་ཅིག་འགན་ཡོད་པའི་ཐོག་ནས་ད་རྒྱ་གར་གཞུང་གིས་ཨ་ནི་འདུག་སེ་མ་ཨ་ནི་ལས་གཞི་འདི་རྒྱ་བོད་སྔོན་འགོག་ཁབ་རྒྱག་ཡས་ཀྱི་ལས་གཞི་འདུག་སེ་མ་འགོ་བཙུགས་ཡོད་རེད། ཨ་ནི་སོ་སོ་ངོས་ནས་ད་འབོད་སྐུལ་རང་ཡིན། ཅིག་ད་འདུག་ཅིག་འདྲ་མི་འདྲ་དྲ་རྒྱ་ནང་ལོགས་ལ་ཡོད་ཀྱི་འདུག་ཚང་མ་ལ་འདུག་ཡིད་མ་ཆེས་པ་བྱས་ནས་ཨ་ནི་ཅིག་བསམ་བློ་ཡག་པོ་བཏང་ནས་ཨ་ནི་འདུག་ད་མཇུག་མ་ག་རེ་རྒྱབ་ཀྱི་ཡིན་མིན་ལ་ནི་འདུག་ཨ་ནི་ཐག་གཅོད་རོགས་གནང་། ཨ་ནི་གཉིས་པ་དེ་ལ་ཨ་ནི་ད་སྤྱིར་བཏང་ང་ཚོ་གི་སྔོན་འགོག་ཁབ་ག་རེ་ཡིན་ནའི་རེད། ད་ཅིག་ཧེ་པ་ཊའི་ཊིས་བི་ཆེད་དུ་ང་ཚོ་སྔོན་འགོག་ཁབ་རྒྱག་གི་ཡོད་ནའི་རེད། ཨ་ནི་སྤུ་གུ་ཆུང་ཆུང་ལ་ང་ཚོ་གི་ཊེ་ཊ་ནས་ཆེད་དུ་རྒྱག་དགོས་རེད། ཨ་ནི་ཊི་བི་ཆེད་དུ་རྒྱག་དགོས་རེད། ད་ཟུར་ཕོག་མེད་པ་གི་ཡོད་མ་རེད། ད་ག་ནང་བཞིན་གྱི་ད་ལྟ་ཆེད་དུ་ད་ལྟ་འདི་ཏོག་དབྱིབས་གཉན་རིམས་ཀྱི་ད་ཅིག་སྔོན་འགོག་ཁབ་དེ་ལ་ཡང་མི་ཁ་ཤས་ལ་ཨ་ནི་ཟུར་ཕོག་ད་སྔོན་འགོག་ཁབ་རྒྱག་སའི་ས་ཆ་ད་ལག་པ་དེ་ཨ་ནི་ཟུག་རྒྱག་དང་ཏོག་ཙམ་སྐྲང་ཡ། ཚ་བ་འབར་ཡ་དང་ཨ་ནི་ཅིག་ཆམ་ཟི་འདྲ་བོ་ཅིག་ནད་རྟགས་ཐོན་ཡ་དང་ཨ་ནི་ཅིག་རུ་སུག་རྒྱག་ཡ་དང་ཨ་ནི་ཅིག་གཟུགས་པོ་དཔེ་ཐང་ཆད་ཡ་དེ་འདྲའི་ཨ་ནི་ཁ་ཤས་ཨ་ནི་ཅིག་ཨེ་ལར་ཇི་དེ་འདྲའི་མི་ཁ་ཤས་ལ་འདུག་སེ་ཡོང་གི་ཡོད་རེད། ད་ང་རང་འདྲ་བོ་ཅིག་ན་ཨ་ནི་ཉི་མ་10་སྔོན་ལ་ཁབ་ཞིག་བརྒྱབ་ཡིན། ཁབ་འདི་རྒྱག་དུས་ཨ་ནི་ཉི་མ་གཉིས་རིང་ལ་ཨ་ནི་ཅིག་ཁབ་རྒྱག་ས་ལག་པ་དེ་ན་ཟུག་འདི་མ་གཏོགས་གཞན་པ་གང་ཡང་ནད་རྟགས་བྱུང་མ་སོང་། ད་དེ་འདྲའི་མི་ཚང་མ་གཟུགས་པོ་ལོགས་ཀ་ལོགས་ཀ་ཡོད་དུས་ཙམ་པ་ཨ་ནི་ཁ་ཤས་ལ་ནད་རྟགས་ཡོང་གི་རེད། ཁ་ཤས་ལ་ཨ་ནི་མེད་པ་དེ་འདྲ་གི་ཡོད་རེད། ཨ་ནི་ད་འདི་ཧ་ད་འདི་སྔོན་ལ་ཞུ་རྒྱུ་ནད་རྟགས་མང་ཆེ་འདུག་ལྟ་དུས་ཙམ་པ་ཨ་ནི་ད་ལྟ་ད་མི་མང་པོ་ལ་རག་ཡོད་དུས་ཉི་མ་གཉིས་གསུམ་མང་ཐབས་ལ་ད་ཉི་མ་གསུམ་ཆེད་དུ་འདུག་མ་བསྡད་ཀྱི་འདུག་གཞན་པ་ཨ་ནི་མང་ཆེ་འདི་རྗེས་ལ་ཨ་ནི་དེ་ཚོ་ཚང་མ་ཟུར་ཕོག་དེ་ཚོ་ཨ་ནི་ད་མེད་པ་རེད། འདུག་མ་མེད་པ་ཆགས་འགྲོ་འདུག་དེ་ནས་གསུམ་པ་དེ་ལ་ནི་ད་སྤྱིར་བཏང་སྔོན་འགོག་ཁབ་འདི་ཐེངས་གཉིས་རྒྱག་དགོས་རེད། དང་པོ་རྒྱག་ཚར་བའི་རྗེས་ལ་ཟླ་བ་གཅིག་གི་རྗེས་ལ་ཁབ་འགོ་ནས་ཤིག་རྒྱག་གི་ཡོད་རེད། ཨ་ནི་ཁབ་འདི་གཉིས་ཀ་བརྒྱབ་ཚར་ནས་ཨ་ནི་བདུན་ཕྲག་གཉིས་གསུམ་རྗེས་ལ་གཞི་ནས་ཁབ་འདི་ད་ནུས་པ་ཚང་མ་འདུག་སེ་མར་ཐོན་གྱི་འདུག་འདི་བྱས་ཨ་ནི་དེ་ནས་སྔོན་འགོག་ཁབ་འདི་གི་ད་ཨེ་ཕི་ཀེ་སི་ལབ་ར་ད་འདི་ཞུ་བ་རེད་ཅེ་ན། ཁབ་འདི་བརྒྱབ་ཚར་ནས་རྗེས་ལ་ད་ན་ཚ་འདི་བཀག་ཡ་གི་ནུས་པ་ཞུ་ར། འདི་ཨ་ནི་ད་ལྟ་ཆ་དུ་རྒྱ་གར་ནང་ལོགས་ལ་སྔོན་འགོག་ཁབ་གཉིས་འདི་ཚོ་གི་ད་བརྒྱ་ཆ་60་ནས་70་གི་བར་ལ་རེད་ཤག་ད་འདི་འདྲ་ཡོད་དུས་ཙམ་པ་ཨ་ནི་སྔོན་འགོག་ཁབ་གཉིས་ཀ་བརྒྱབ་ཚར་ནས་རྗེས་ལ་ང་ན་ཚ་ཅིག་ན་གི་མ་རེད། བརྒྱ་ཆ་100་ཐམ་པ་ན་གི་མ་རེད་ལབ་འདི་ཨ་ནི་ཏག་ཏག་བསྡད་ཡོད་མ་རེད། ད་རྒྱུ་མཚན་འདི་ཉིད་ལ་བསྟུན་འདི་བཞག་ནས། དེ་འདྲ་ཡིན་དུས་ཙམ་པ་ཨ་ནི་སོ་སོ་ངོས་ནས་གཙོ་བོ་དེ་ད་ཡིན་གཅིག་མིན་གཅིག་སྔོན་འགོག་གི་ཐབས་ལམ་ཁ་རས་གྱོན་ཡ་དང་ཕྱག་ཡང་སེ་ཡང་སེ་བསིལ་ཡ་བྱས། ཨ་ནི་རྒྱང་ཐག་བཞག་ཡ་དེ་མུ་མཐུད་ནས་ཡིན་གཅིག་མིན་གཅིག་ངེས་པར་དུ་ཨ་ནི་བཞག་དགོས་འདུག་ད་ཁབ་བརྒྱབ་ནས་ཨ་ནི་སྔོན་འགོག་ཁབ་དེ་བརྒྱབ་ནས་ག་རེ་ཁེ་ཕན་ཡོད་རེད་ལབ་ན། ཏན་ཏན་ཅིག་ན་ཚ་ན་ཡ་གི་ཉེན་ཁ་དེ་ཨ་ནི་འདི་ངེས་ཟིན་ན་ཁབ་མ་བརྒྱབ་པ་དང་ཅིག་བསྡུར་ན་ཨ་ནི་ཏན་ཏན་ཅིག་ཉུང་བ་འགྲོ་གི་རེད། ཨ་ནི་འདི་མཉམ་དུ་གལ་སྲིད་ད་ན་བ་ར་བྱིན་ནས་གི་ཨ་ནི་ན་ཚ་ཤུགས་ཆེ་ལོས་བརྗོད་ར། ད་ཅིག་གློ་བ་ཨ་ནི་གཉན་ཁ་ཤུགས་ཆེན་པོ་ཞེ་པོ་བརྒྱབ་ནས་ཨ་ནི་ཅིག་གློ་བ་ལས་ཀ་བྱེད་ཡ་དེ་ལ་འཕྲོ་བརླག་འགྲོ་ཡ་དང་ཨ་ནི་ཅིག་དབང་པོ་གཞན་པ་མཁལ་མ་དང་དེ་ཚོ་འཕྲོ་བརླག་འགྲོ་ཡ་དེ་ཚོ་གི་ཛ་དྲག་པོ་ན་ཚ་དེ་ཨ་ནི་བཀག་ཡ་ལ་ཏན་ཏན་ཅིག་འདུག་སེ་མ་ཁྱད་པར་བཟོ་གི་འདུག་ཨ་ནི་མཐའ་མ་ཞུ་ཡ་དེ་ལ་ད་འདི་ངས་ལ་ཀུན་ལ་ཞུས་སོང་། ད་ལྷ་ད་ང་ཚོ་བོད་པའི་གི་ལོ་གསར་འདུག་མགྱོགས་པོ་སླེབས་རོགས་ཡོད་རེད། དེ་འདྲ་ཡིན་དུས་ཙང་མི་མང་པོ་ཅིག་ཡར་མར་ཨ་ནི་སོ་སོ་ནང་ལ་ད་སྤུན་ཀྱག་དང་འཛོམས་འདུག་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ལམ་ཁ་ལ་གཙོ་བོ་ལམ་ཁ་བྱས་ཨ་ནི་ཕར་ས་གནས་ག་པ་ལ་ཕེབས་ནས་ཁོ་རང་ཚོ་གི་ད་ཅིག་ཟུར་བཀག་བཞག་ཡ་གི་དང་གི་ད་དེ་བྱས་ཨ་ནི་མཉམ་དུ་ད་བརྟག་དཔྱད་ག་དུས་བྱེད་དགོས་འདུག་ཚང་མ་ཏག་ཏག་བྱས་ནས་ཨ་ནི་ལག་ལེན་འདི་གནང་རོགས་གནང་། ཨ་ནི་གཙོ་བོ་ད་སྤྱིར་བཏང་ལོ་གསར་འདི་གལ་ཆེན་པོ་ད་རེད་དེ། དེ་ནི་སོ་སོ་འཕྲོད་བསྟེན་ལ་འདུག་གལ་ཆེ་ཡ་བརྩིས་ནས་ཨ་ནི་གང་ཐུབ་ཐུབ་ཅིག་ད་འཛོམས་འཛོམས་ཆེན་པོ་དེ་འདྲ་ལ་ཨ་ནི་མ་ཕེབས་རོགས་གནང་། ད་གལ་སྲིད་ད་ཅིག་འཛོམས་དགོས་མཁན་ནས་གི་ད་སོ་ནང་མི་ད་སྤུན་ཀྱག་ཚོ་འགྲམ་ཉེ་འགྲམ་དེ་ཚོ་ལ་གཅིག་པོ་ཅིག་བྱས། ཨ་ནི་གལ་སྲིད་འཛོམས་པ་རེ་བྱས་ནས་གི་ཁ་རས་གྱོན་ཡ་ན་དེ་ཚོ་ཚང་མ་ཨ་ནི་ཡིན་གཅིག་མིན་གཅིག་མུ་མཐུད་ནས་ཨ་ནི་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་ད་རིང་འདི་ཙམ་ཡིན། ཐུགས་རྗེ་གནང་།